ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ཨ་ནི་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཏོག་ཙམ་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི། སྤྱོད་འཇུག་དེ། ད་ང་ཚོ་མཚམས་འདྲ་བོ་དེ་ག་པར་སླེབས་བསྡད་ཡོད་ཟེར་ན། གྲུ་མ་གནོད་མེད་བཙའ་བར་ཤོག་ད་སྤུ་གུ་བུད་མེད་སྤུ་གུ་སྐྱེ་ཡོད་རྒྱུ་འདི་ཚོ་ལ་ཡ། ཨ་ནི་སྤུ་གུ་དེ་ཨ་ནི་གནོད་པ་མེད་པ་བྱས། སྤུ་གུ་སྐྱེ་བའི་སྒང་ལ་ཡིན་ན་ཡ་ཨ་མ་ལ་ཡ་སྡུག་བསྔལ་མེད་པ་བྱས། ཨ་ནི་སྐྱེ་ཡས་ཀྱི་སྤུ་གུ་ཡིན་ན་ཡ་ཨ་ནི་བདེ་པོ་ཐང་པོ་ཅིག་སྐྱེ་ཐུབ་ཡ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་མ་ཡུམ་སྒྱུ་མ་ལྷ་མཛེས་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐྱེད་པར་བྱེད་པ་ཟེར་ན་འདྲ་འདུག་འཁྲུངས་པར་བྱེད་པ་ཟེར་ན་འདྲ་འདུག་འོ་ད་དེ་འདྲའི་སྐབས་ལ་ཡ་མ་དང་བུ་གཉིས་ཀ་ལ་ཡ། ཨ་མའི་ངོས་ནས་ཡིན་ན་སྤུ་གུ་སྐྱེ་ཡ་ལ་ཡ་སྡུག་བསྔལ་མེད་པ། སྤུ་གུའི་ངོས་ནས་བདེ་པོ་ཐང་པོ་སྐྱེ་བ། ད་དེ་འདྲའི་ག་ལ་བ་དེ་འདྲའི་སྐྱེ་ཐུབ་ཡ་གི་ད་སྨོན་ལམ་དེ་བསྐྱོན་པ་རེད། ད་སྤྱིལ་བུ་རྣམས་ཀྱི་གོས་དག་དང་། བཀྲེས་པ་རྣམས་ཀྱི་ཟས་དང་ནི། སྐོམ་པ་རྣམས་ཀྱི་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག་ད་མི་དུག་ལོག་གོན་ཡ་མེད་མཁན། ད་འཛམ་བུ་གླིང་འདི་ག་ལ་དེ་རིང་སང་ཉིན་དུག་ལོག་གོན་ཡ་མེད་དེ་མཁན་དེ་འདྲ་མང་པོ་ཡོད་རེད་བ། འོ་ད་གཅེར་བུ་ཟེར་ན་ད་དམར་ཧྲང་ཟེར་བ་རེད། དུག་ལོག་གོན་ཡ་མེད་དེ་མཁན་དེ་ཚོ་ལ་གོས། དུག་ལོག་དེ་གའི་ད་རག་ཡ་དང་། ཨ་ནི་བཀྲེས་པ་རྣམས་ཀྱི་ཟས། ད་གྲོད་ཁོག་ལྟོགས་དེ་མཁན། ཟ་ཡ་འཐུང་ཡ་མེད་དེ་མཁན་དེ་ཚོ་ལ་ཨ་ནི་ཟ་ཡ་འཐུང་ཡ་རག་ཡ་དང་། སྐོམ་པ་ཟེར་ཡ་ད་བཏུང་བ་ཟེར་བ་ར། ད་ཅིག་ཆུ་བཏུང་ཡ་ཡིན་ན་འདྲ་འདུག་ག་རེ་ཡིན་ན་ཁ་སྐོམ་པ་དེ་གའི་འདི་ལ་ཨ་ནི་ཆུ་དག་དང་། བཏུང་བ་ཞིམ་པོ། ད་ཆུ་ཙམ་མ་ཡིན་པ་ཨ་ནི་ཇ་ཡིན་ན་འདྲ་འདུག་དེ་རིང་སང་ཉིན་སྐད་ཆ་ཞིག་ཡིན་ན་ཇུས་ཟེར་ན་ཤིང་སྡོང་ཁུ་བ་ཡིན་ན་འདྲ་འདུག་ད་ག་རེ་ཡིན་ན་ཡ་གི་བཅུད་ཆེན་པོ་གི་བཏུང་བ་དེ་གའི་ཞིམ་པོ་དེ་གའི་འདི་ཨ་ནི་ཐོབ་པར་ཤོག་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་སྨོན་ལམ་འདི་བསྐྱོན་པ་རེད། སྤྱིལ་བུ་རྣམས་ཀྱི་གོས་དག་དང་། བཀྲེས་པ་རྣམས་ཀྱི་ཟས་དང་ནི། སྐོམ་པ་རྣམས་ཀྱི་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག་ཅེས་གསུངས་པ་འདི་རེད། ང་ཚོ་དེ་རིང་སང་ཉིན་གནམ་གཤིས་གྲང་མོ་སོང་ཙང་ཨ་ནི་ཕར་ཚུར་འགྲོ་དུས་ཨ་ནི་ཟམ་པའི་འོག་དེ་བ་ལ་རྒྱ་གར་དེ་ཚོ་སྙིང་རྗེ་མེ་འདྲ་བོ་ཞིག་བཏང་བྱས། ཨ་ནི་དུག་ལོག་གོན་ཡ་མེད་དུས་ཨ་ནི་ཅིག་འཁྱག་ནས་བསྡད་དེ་མཁན་དེ་འདྲ་མང་པོ་འདུག་ད་དེ་གའི་དེ་གོས་མེད་པ་བཟོ་འདྲ་ཆགས་འགྲོ་ར། འོ་ད་དེ་གསུངས་པ་རེད། ད་བཀྲེས་པ་རྣམས་ཀྱིས་ནོར་ཐོབ་ཞིང་། མྱ་ངན་ཉམ་ཐག་དགའ་ཐོབ་ཤོག་ཡི་ཆད་རྣམས་ཀྱང་ཡིད་གསོས་ཤིང་། ཨ་ནི་བརྟན་པ་ཕུན་སུམ་ཚོགས་པར་ཤོག་ཅེས་གསུངས་པ་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། བཀྲེས་པ་ཟེར་ཡ་དེ། བཀྲེས་པ་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་ཞེ་ས་མ་ཞུས་ན་སྤྲང་པོ་ཟེར་ཡ་དེ་རེད་ད། སྤྲང་པོ་དེ་ཚོ་ལ་ཡ་ད་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་མེད་པ་ཡིན་ཙང་ཁོ་རང་ཚོ་དེ་ག་ལ་རྒྱུ་ནོར་ལོངས་སྤྱོད་ནོར་ལ་སོགས་པ་ཐོབ་པར་ཤོག་ཅེས་སྨོན་ལམ་བརྒྱབ་པ། བཀྲེས་པ་རྣམས་ཀྱིས་ནོར་ཐོབ་ཞིང་། མྱ་ངན་ཉམ་ཐག་དགའ་ཐོབ་ཤོག་ད་མྱ་ངན་ཟེར་ཡ་དེ་ད་ལྟ་སྐབས་སུ་བབ་པ་ག་པར་གོ་བ་རེད་ལབ་ན། སོ་སོའི་གི་ཕ་མ་གྲོངས་པ་དང་སོ་སོའི་གི་སྤུ་གུ་གྲོངས་པ། ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་དཔེ་སེམས་མ་སྐྱིད་པ་ཞེ་པོ། སེམས་ལ་དཔེ་སྡུག་བསྔལ་ཞེ་པོ་ཡོད་བསྡད་པ་དེ་ཚོ་ལ་མྱ་ངན་ཟེར་བ་རེད། མྱ་ངན་གྱིས་ཉམ་ཐག་པའི་སེམས་ཅན་དེ་གའི་དེ་ད་སོ་སོའི་གི་ཨ་ནི་ག་ལ་སེམས་ནང་ལ་ཡ་ད་སྡུག་བསྔལ་དང་ཨ་ནི་སེམས་མ་སྐྱིད་པ་ག་རེ་ཡོད་ན་དེ་འདྲའི་གི་སེམས་མ་སྐྱིད་པ་དེ་གའི་དེ་ཕར་མེད་པ་ཆགས་བྱས། དེ་གའི་ལ་ཡ་སེམས་ལ་ཡ་དགའ་བ་དང་བདེ་བ་དེ་གའི་ཐོབ་པར་ཤོག་ཟེར་ནས་སྨོན་ལམ་བསྐྱོན་པ། མྱ་ངན་ཉམ་ཐག་དགའ་ཐོབ་ཤོག་ཟེར་དོན་དག་འདྲ་བོ་འདི་རེད། ད་འོག་དེ་ལ་ཡ་གནད་འགག་ཚ་བོ་ཞེ་པོ་ཅིག་བསྐྱོན་པ་རེད། ཡི་ཆད་རྣམས་ཀྱང་ཡིད་གསོས་ཤིང་། བརྟན་པ་ཕུན་སུམ་ཚོགས་པར་ཤོག་ད་ཡི་ཆད་ཟེར་ཡ་དེ་ཡིད་ཐང་ཆད་པ་ཟེར་གོ་དགོས་ད། ཡིད་ཐང་ཆད་པ་ཟེར་དུས་ཙམ་པ་ལ་མི་ཁ་ཤས་སྙིང་རྗེ། ད་ཅིག་ལས་ཀ་ཡིན་ན་འདྲ་འདུག་སོ་སོའི་མིའི་མི་ཚེ་ནང་ལོགས་ལ་ཡ་སྙིང་རྗེ་ཁ་ཤས་སྐྱོ་པོ་ཞེ་པོ་དེ་འདྲའི་མི་ཚང་མས་ཀྱི་ཐུབ་ཚོད་བཏང་བསྡད་ས་འོ་དེ་འདྲའི་ཡོང་གི་འདུག་ཨ་ནི་སོ་སོའི་གི་ལས་ཀ་ཡིན་ན་འདྲ་འདུག་ཚོང་ཡིན་ན་འདྲ་འདུག་ད་གང་ཅིའི་གི་ཐད་ལ་ཡ་ནི་ཅིག་ལམ་འགྲོ་མེད་པ་བྱས། ད་དེ་འདྲའི་གི་རྐྱེན་བྱས་ནས་དཔེ་སོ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 ་ཞུམ་བསྡད་པ། འཛམ་བུ་གླིང་འདི་ག་ལ་མང་པོ་ཡོད་ར། སོ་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 དཔེ་ཞུམ་བསྡད་མཁན་དེ་འདྲའི་འོ་དེ་ཚོ་གི་ཆེད་དུ་བསྔོ་བ་གནང་བ། ད་ཡིད་ཆད་པ་ཟེར་བའི་ཡིད་ཐང་ཆད་ནས། ད་ཡིན་ན་ང་ལ་དེ་འདྲ་ཅིག་བྱུང་ངེས་ཆེ་བསམ་ས་འདྲ་བོ་ཞིག་ད་ང་དེ་འདྲའི་སྐྱེ་བ་སྔ་མའི་གི་ཐབས་སྡུག་ལས་དེ་འདྲ་ག་རེ་བྱས་ན་བསམ་ས་འདྲ་བོ་དེ་འདྲ། མི་ཁ་ཤས་ག་རེ་བྱས་ན་ལམ་འགྲོ་མེད་པ། ད་དུང་འདིའི་སྒང་ལ་མི་ཡིས་ད་གཤེ་གཤེ་ཟེར་དགོས་ཡ། ཐུབ་ཚོད་ཟེར་དགོས་ཡ། ད་དེ་འདྲའི་རྐྱེན་བྱས་ནས་སོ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 ་དཔེ་ཡིད་ཐང་ཆད་ནས་ད་དེ་ལས་ད་ང་ཤི་ཤི་ན་ཡག་ས་རེད་བསམ་བསམ་དྲན་པ་དེ་འདྲའི་ཡོང་སྲིད་པ་རེད་བ། འོ་ད་དེ་འདྲའི་གི་ད་སེམས་ཅན་སྐྱོ་པོ་དེ་ཚོ་གི་ཆེད་དུ་ལ་ཡིད་ཐང་ཆད་བསྡད་མཁན་དེ་ཚོ་ལ་ཡ་ཨ་ནི་སེམས་ནང་ལོགས་ལ་ཡ་ཨ་ནི་ཡིད་ཐང་ཆད་བསྡད་རྒྱུ་དེ་ད་སོ་སོའི་གི་སེམས་ཀྱི་སེམས་ཤུགས་དེ་གས་དེ་ཡ་གསོ་བྱས། ཨ་ནི་སེམས་དེ་གས་དེ་དཔེ་ག་ལ་བར་ཅིག་སེམས་ནང་ལོགས་ལ་ཡ་ཅིག་ག་ལ་བ་རེད་ཅིག་སོ་སོའི་མི་ཚེ་ནང་ལ་ཡ་འཚོ་ཡ་གི་རེ་བ་འདྲ་བོ་ཅིག་ བྱུང་ཡ་གི་ད་དེ་འདྲས་ཀྱི་ཕར་སེམས་དེ་ག་སེམས་ཤུགས་དེ་ག་ཡོང་ཡ། འོ་དེ་འདྲས་ཡིད་གསོ་བ་ཟེར། ཡིད་ཐང་ཆད་བསྡད་རྒྱུ་དེ་ཕར་ཡིད་གསོ་བ། འོ་དེ་འདྲས་ཅིག་བྱུང་བ་དང་ཞེས་གསུངས་དང་། སྔོན་མ་ང་དེ་འདྲའི་ཕྱི་རྒྱལ་དེ་འདྲའི་འཕྲད་མྱོང་ཡོད། སྙིང་རྗེ། ད་ཕྱི་རྒྱལ་དེ་གའི་དེ་དཔལ་འབྱོར་དང་ཅིག་ཕྱིའི་མཐུན་རྐྱེན་གྱི་ཆ་ནས་ད་སྙིང་རྗེ། ཕྱི་རྒྱལ་ཟེར་ཡ་དེ་ཡག་པོ་འདྲ་བོ་ཅིག་རེད་བ་ད། ད་དེ་རིང་སང་ཉིན་རྒྱ་གར་གྱི་ད་དཔལ་འབྱོར་ཡར་རྒྱས་ཆ་ནས་རྒྱལ་ཁབ་ཡག་པོ་བཟོ་འདྲ་ཆགས་རེད་མ་གཏོགས། ད་ལྟ་ཡིན་ན་ཕྱི་རྒྱལ་ཡག་ག་གྲས་འདྲ་བོ་བརྩི་གི་ཡོད་རེད་བ་ད། ཡིན་པ་ཡིན་ན་ཕྱི་རྒྱལ་མང་པོ་ཅིག་ཨ་ནི་ང་དེ་འདྲའི་ཐུག་པའི་སྒང་ལ་ཡ་ཨ་ནི་ཁ་ཤས་ཀྱིས་དེ་འདྲའི་ཟེར་མཁན་བྱུང་། ངའི་མི་ཚེ་ནང་ལོགས་ལ་ཡ་ད་ཅིག་སྙིང་པོ་འདྲ་བོ་གལ་ཁུ་ཞིག་མཐོང་མི་འདུག་ད། ད་ཅིག་གལ་ཁུ་ཞིག་ཚོར་གི་མི་འདུག་ཧོབ་འདྲ་བོ་མི་འདུག་གསུངས་ད། ཨ་ནི་དགའ་རོགས་ཟེར་ནས་རྒྱལ་བ་རིན་པོ་ཆེ་རྗེ་སྐུ་མདུན་གྱི་བཀའ་སློབ་དེ་ཚོ་ཉན། སྐུ་མདུན་གྱི་གསུང་ཆོས་དེ་ཚོ་བཅར་ནས་ཨ་ནི་ངའི་མི་ཚེ་ནང་ལ་ཧོབ་ཅིག་སླེབས་སོང་། ཧོབ་ཟེར་ན་རེ་བ་ལ་གོ་བ་ད། སོ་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 ཡིད་ཐང་འདྲ་བོ་ཆད་ནས་ད་སོ་སོའི་མི་ཚེ་འདི་ད་འཚོ་ཡ་གི་འདུན་པ་མེད་པ། འཚོ་ཡ་གི་འདོད་པ་མེད་པ་དེ་འདྲ་ཡོང་གི་ཡོད་ཟེར་བ། འདི་ཚོ་དེ་ད་འདིར་ཡིད་ཆད་རྣམས་ཀྱང་ཡིད་གསོས་ཤིང་ཟེར་དེར་ད། སྐུ་མདུན་མཇལ་བྱས་ད་སྐུ་མདུན་མཇལ་བ་ཙམ་གྱིས་སེམས་ནང་ལ་སྤྲོ་སྣང་ཞེ་པོ་བྱུང་། ཨ་ནི་སྐུ་མདུན་གྱི་བཀའ་སློབ་འདི་ཚོ་ཉན་ནས་སོ་སོའི་མི་ཚེ་ནང་ཨོ་ད་ང་ཏོག་ཙམ་ཚེ་རིང་པོ་བསྡད་དགོས་འདུག་ད་ངས་ཏོག་ཙམ་ཅིག་ངའི་མི་ཚེ་ནང་ལ་ཅིག་བྱེད་རྒྱུ་འདུག་བསམ་བསམ་འདྲ་བོ་ཅིག་སོ་སོའི་ངོས་ནས་ཆོས་བྱེད་རྒྱུ་འདུག་སོ་སོའི་མི་ཚེ་ནང་ཅིག་བྱེད་ཡ་མང་པོ་ཅིག་འདུག་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་འོ་དེ་འདྲ་གསུང་གི་འདུག་འདི་འདྲ་ལབ་མཁན་དེ་འདྲ་ང་ཕྱི་རྒྱལ་དེ་འདྲ་ལབ་མཁན་དེ་འདྲ་བྱུང་། བྱས་ཙང་ཡིད་ཆད་རྣམས་ཀྱང་ཡིད་གསོས་ཤིང་ཟེར་དོན་དག་དེ། བརྟན་པ་ཕུན་སུམ་ཚོགས་པར་ཤོག་སོ་སོའི་སེམས་འདི་ད་བསམ་བློ་དེ་བརྟན་པོ་ཆགས་བྱས། ཨ་ནི་སེམས་ནང་ལོགས་ལ་ལུས་ཡིན་ན་བདེ་བ། སེམས་ཡིན་ན་དགའ་བ་ལ་སོགས་པ་ཕུན་སུམ་ཚོགས་པ་དེ་འདྲ་བྱུང་བར་ཤོག་ཟེར་ནས་སྨོན་ལམ་བསྐྱོན་པ་རེད། ད་འདི་ནས། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཟེར། ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡང་ཡང་ཅིག་ང་རང་ཚོ་ནད་པ་གི་ཆེད་དུ་བསྔོ་བ་འདི་ཡང་ཡང་གནང་གི་འདུག་འདི་ཚིགས་བཅད་འདི་ཟིན་ཐུབ་ན་ཡག་པོ་ཡོད་རེད། ནམ་རྒྱུན་མི་ནད་པ་འདི་ཚོ་ཡང་ཅིག་སོ་སོའི་གཏོང་ལེན་གྱི་ཉམས་ལེན་བྱེད་པ་དང་། སོ་སོ་ན་ཚ་བྱུང་དུས་སྨན་ཁང་འདི་འདྲ་ལ་བསྡད་དུས་ཡང་མི་ནད་པ་སྐྱོ་པོ་འདི་འདྲ་ཐུག་དུས་སོ་སོས་སྨོན་ལམ་རྒྱག་ཡ་ལ་ཡ་ཚིགས་བཅད་འདི་ཡག་པོ་ཞེ་དྲག་ཡོད་རེད། ཟེར་འདི་བློ་ལ་ཟིན་ཐུབ་ན་ཡག་པོ་རེད། གང་ལྟར་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་ཡ་ལ་སེམས་ཅན་ནད་པ་ཇི་སྙེད་པ། འཛམ་བུ་གླིང་འདིའི་ཟེར་ན་འདྲ་འདུག་ད་འཇིག་རྟེན་འདིའི་སྒང་ལ་ཡ་སེམས་ཅན་ནད་པ་གྲངས་ཀ་ག་ཚོད་འདྲ་ཅིག་ཡོད་པ་ཡིན་ན་ནད་པ་ཇི་སྙེད་པ་ཟེར་ནད་པའི་གྲངས་ཇི་སྙེད་ཅིག་ཡོད་པ། མྱུར་དུ་ཨ་ནི་ནད་ལས་ད་ནད་པ་འདི་གའི་གྲངས་ག་ཚོད་ཡོད་ན་གྲངས་ཀ་དེ་དག་ཐམས་ཅད་ཨ་ནི་མྱུར་དུ་ཨ་ནི་ནད་ལས་ད་ནད་འདི་ལ་ད་འདྲ་མི་འདྲ་མང་པོ་ཡོད་རེད་བ། ད་དམིགས་བསལ་གྱི་ནད་ཆེན་པོ་ན་དེ་ངན་དུ་གསུངས་མེད་འགྲོ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་ནི་མ་ལུས་པ། ད་འགྲོ་བ་སེམས་ཅན་འདི་གའི་འདི་ནད་ག་རེ་ཡིན་ན་ཡང་ནད་ཐམས་ཅད་ནད་མ་ལུས་པ་ལས་རྟག་ཏུ་འབྱུང་བ་མེད་པར་ཤོག་ད་ད་ལྟ་ནད་ལས་ཐར་བ་མ་ཟད་མ་འོངས་པ་ཨ་ནི་ནད་དེ་འདྲ་ཅིག་མ་བྱུང་བར་ཤོག་ཟེར་ནས་སྨོན་ལམ་བསྐྱོན་པ་རེད། ད་བྱུང་བ་ཟེར་ཡ་དེ་མ་འོངས་པའི་ཚིག་བྱུང་བ་མེད་པར་ཤོག་ཟེར་ན་མ་འོངས་པ་དེ་འདྲ་ཅིག་མ་བྱུང་བར་ཤོག་ཞེས་སྨོན་ལམ་རྒྱག་པ་ད། འོ་ད་དེ་འདྲའི་འདྲ་བོ་ཞིག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྨོན་ལམ་དེ་འདྲ་ཅིག་བསྐྱོན་ཏོ། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཅེས་གསུངས་པ་ད། ད་འདི་ཚིགས་བཅད་འདི་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། ནམ་རྒྱུན་ནི་སོ་སོ་སྤྱོད་འཇུག་སྨོན་ལམ་འདི་བཏོན་ཐུབ་ན་ནི་ཡག་པོ་ཞེ་དྲག་རེད་ཞུ་ཡ་ཡིན། སྐྲག་པ་རྣམས་ནི་འཇིགས་མེད་ཤོག་བཅིངས་པ་རྣམས་ཀྱང་གྲོལ་བར་འགྱུར། མཐུ་མེད་རྣམས་ཀྱང་མཐུ་བདེ་ཞིང་། སེམས་ནི་ཕན་ཚུན་མཉེན་གྱུར་ཅིག་ད་སྐྲག་པ་རྣམས་འཇིགས་པ་མེད་པར་ཤོག་ད་སེམས་ཅན་ཁ་ཤས་སྙིང་རྗེ་ཞེད་སྣང་དང་དངངས་སྐྲག་དང་ད་ང་རང་ཚོ་ལྷག་པར་དུ་མི་ཡིན་ན་འདྲ་འདུག་སེམས་ཅན་དུད་འགྲོ་ཡིན་ན་དཔེ་ཞེད་སྣང་སྒང་ལ་བསྡད་དགོས་ཡ་དེ་ནི་མང་པོ་ཡོད་རེད་བ། ཨ་ནི་མི་ལ་ཡིན་ན་ཡང་ཆ་བཞག་ཡིན་ན་ཕན་ཚུན་ལམ་ཁ་ལ་འགྲོ་བའི་སྒང་ལྷག་པར་དུ་བུད་མེད་དེ་ཚོ་མཚན་ནག་གུང་ལ་འགྲོ་བའི་སྒང་ལ་ཡང་ཞེད་སྣང་དང་དངངས་སྐྲག་མང་པོ་འདུག་བ། བྱས་ཙང་སྐྲག་པ་རྣམས་ཀྱི་འཇིགས་པ་མེད་པར་ཤོག་ད་སོ་སོ་གཅིག་པོ་ཡང་ལུང་པ་རྒྱུས་མེད་པ་དང་ས་ཆ་རྒྱུས་མེད་པ་དེ་འདྲའི་འགྲོ་ཡ་ལ་ཡང་ཞེད་སྣང་དང་དངངས་སྐྲག་དེ་ནི་ཡོང་གི་ཡོད་རེད་བ། བྱས་ཙང་སྐྲག་པ་རྣམས་ཀྱི་འཇིགས་པ་མེད་པར་ཤོག་བཅིངས་པ་རྣམས་ཀྱང་གྲོལ་གྱུར་ཅིག་ད་བཅིངས་པ་ལབ་ཡ་དེ་ང་རང་ཚོ་དུད་འགྲོ་ལ་སོགས་པ་དེ་གས་དེ། ཨ་ནི་ཅིག་དེ་ད་ང་ཚོ་ཨིན་ཇིའི་ཚིག་ལ་ཞུས་ན་པེཊ་ཟེར་བ་ཅིག་ར་ནང་ལ་ཉར་བསྡད་ག་ཅིག་ཁྱི་ཡིན་ན་འདྲ་འདུག་ཞི་མི་ཡིན་ན་ནང་ལ་ཉར་ནས། དོན་དག་ཡིན་ནི་བཙོན་ཁང་རེད། ད་ཐག་པས་བསྡམས་བཞག་པ། ད་དེ་ཆུང་ཆུང་དེ་ད་ཁ་ཤས་ཁ་ཤས་ནི་ངའི་ནང་ལོགས་ལ་ཡང་མ་གྲོལ་ཡ་ཡོད། ཁ་ཤས་ནི་ཏག་ཏག་པ་ཤར་ད་འཆིང་བ་རྣམས་ཀྱང་གྲོལ་བར་ཤོག་ད་གསུངས་པ་དང་། ད་མཐུ་མེད་རྣམས་ཀྱང་མཐུ་ལྡན་ཞིང་། སེམས་ནི་ཕན་ཚུན་མཉེན་གྱུར་ཅིག་བྱས་ཙང་ ངའི་ནང་ལ་ཡ་ཁྱི་ཁ་ཤས་ཅིག་ཡོད། ཨ་མ་ལགས་ཀྱིས་ཏག་ཏག་པ་བཞག་གི་རེད། ད་ཁག་ཁག་མི་འདུག་ཨ་མ་ལགས་ཁོ་རང་མ་བདག་པ་ཡིན་ན་ཡང་ཁྱི་དེ་ཚོ་གླགས་འཁེལ་ཡ་མི་འདུག་ད་གཅིག་གློད་བཞག་ང་སླེབས་དུས་གློད་བཞག་དུས་གཅིག་དགའ་གི་རེད་སྙིང་རྗེ། བཅིངས་པ་རྣམས་ཀྱིས་གྲོལ་བར་ཤོག་ཟེར་དངོས་གནས་རེད་ཡ་བསམ་བསམ་འདྲ་ཅིག་དྲན་ཡ་འདྲ་ཅིག་ཡོད་རེད་ད། མཐུ་མེད་རྣམས་ཀྱིས་མཐུ་བསྟན་ཞིང་། ད་མི་ཁ་ཤས་སྙིང་རྗེ་མཐུ་མེད་པ། ད་སོ་སོའི་གི་ག་རེ་བྱས་པ་ཡིན་ན་ལས་ཀ་ག་རེ་བྱས་ལས་ཀ་དེ་ལ་མཐུ་མེད་པ། འོ་ད་དེ་ཚོ་མཐུ་དང་ལྡན་པ། ལུས་སེམས་ལུས་ལ་མཐུ་མེད་པ་སེམས་ལ་མཐུ་མེད་པ། འོ་དེ་ཚོ་ལུས་སེམས་གཉིས་ཀ་ལ་ཡང་མཐུ་དང་ལྡན་པ་བྱུང་བར་ཤོག་ཅེས། སེམས་ནི་ཕན་ཚུན་གཉེན་གྱུར་ཅིག་ཅེས་གསུངས་ད། སེམས་ནི་ཕན་ཚུན་གཉེན་གྱུར་ཅིག་ཟེར་སེམས་ཟེར་དེ་སེམས་ཅན་གོ་ད། སེམས་ཅན་ཕན་ཚུན་གཅིག་གིས་གཅིག་གི་དགྲ་མ་ཡིན་པ་ཕན་ཚུན་གཅིག་གིས་གཅིག་ལ་ཡ་ད་མཛའ་བཤེས་ཟེར་གཉེན་ཟེར། ད་གང་ལྟར་དུས་དེ་ནས་བཟུང་ནས་གཅིག་གིས་གཅིག་གི་དགྲ་བྱེད་པ་མ་ཡིན་པ་གཅིག་གིས་གཅིག་ལ་འཁོན་འཛིན་བྱེད་པ་མ་ཡིན་པ་ཕན་ཚུན་གཅིག་གིས་གཅིག་གི་གཉེན་ལ་ཡང་འགྱུར་བར་ཤོག་ཅེས་སྨོན་ལམ་རྒྱབ་པ་རེད་ད། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་དགྲ་ནང་བཞིན་ལྟ་ཡ་དེ་འདྲ་མ་ཡིན་པ་ཕན་ཚུན་གཅིག་གིས་གཅིག་ལ་ཡ་གཉེན་ལ་ཡ་ལྟ་ཐུབ་པ་ཅིག་འགྱུར་ཐུབ་པ་བྱུང་བར་ཤོག་ཟེར་ནས་ད་སྨོན་ལམ་བསྐྱོན་པ་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག་གང་གི་དོན་དུ་འགྲོ་བྱེད་པ། དེ་འབད་མི་དགོས་དེ་འབད་མི་དགོས་འགྲུབ་གྱུར་ཅིག་ཅེས་གསུངས། ད་ལམ་ཁ་ལ་ཡ་ད་མགྲོན་པོ་ད་གནའ་སྔ་མ་ད་གནམ་གྲུ་མེད་ཙང་མང་ཆེ་མགྲོན་པོ་ཕལ་ཆེར་ལམ་ཁ་ལ་འགྲོ་དུས་ད་རྒྱ་གར་འདྲ་བོ་ཆ་བཞག་ན་ཤིང་རྟ་འཁོར་ལོ་ཟེར་བ་ར། གླང་མགོ་ག་རི་ཟེར་ན་འདྲ་འདུག་རྟ་ག་རི་ཟེར་ཡ་ན་འདྲ་འདུག་གླང་མགོ་གི་དྲེལ་འགྲོ་ཡ་དང་རྟ་ཡི་དྲེལ་འགྲོ་ཡ་བྱས། དེ་ནས་ཡང་མང་ཆེ་འགྲུལ་པ་ཐག་རིང་པོ་དེ་འདྲའི་ད་ཅིག་རྒྱལ་ཁབ་ནས་རྒྱལ་ཁབ་ཕར་འགྲོ་དགོས་དུས་རྒྱ་མཚོའི་བརྒྱུད་ནས་གྲུ་གཟིངས་ནང་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད་བ། བྱས་ཙང་མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག་ད་མགྲོན་པོ་འདི་གས་དེ་ཕྱོགས་ག་བ་ལ་ཕེབས་ཀྱི་ཡིན་ན་ཡང་ཨ་ནི་སོ་སོའི་ངོས་ནས་ཨ་ནི་མགྲོན་པོ་འདི་གས་ལམ་ཁ་ལ་དཀའ་ངལ་མེད་པ་བྱས་ཕྱོགས་ག་བ་ལ་ཕེབས་ཀྱི་ཡིན་ན་བདེ་པོ་ཐང་པོ་ཅིག་འགྲོ་ཐུབ་པ་ཅིག་ཕ་གི་ལ་འབྱོར་ཐུབ་ཡ་ཅིག་བྱུང་བར་ཤོག་ཅེས་སྨོན་ལམ་རྒྱག་གང་གི་དོན་དུ་འགྲོ་བྱེད་པ། དེ་འབད་མི་དགོས་འགྲུབ་གྱུར་ཅིག་ཡང་མགྲོན་པོ་ཁ་ཤས་མི་ཚོང་རྒྱག་ག་འགྲོ་གི་ཡོད་རེད། ཨ་ནི་ཚོང་རྒྱག་སར་འགྲོ་ནས་ད་ཕ་གི་ལ་བདེ་པོ་ཐང་པོ་འབྱོར་ནས་ཕེབས་ཀྱི་མ་རེད། ཡང་ཕ་གི་ཚོང་རྒྱག་དགོས་རེད། ཚོང་རྒྱབ་དུས་ཡང་བྱ་བ་ལམ་ལྷོང་ཅིག་དགོས་རེད་མི། བྱས་ཙང་གང་གི་དོན་དུ་འགྲོ་གི་ཡོད་རེད་ཟེར་ན་ཚོང་གི་དོན་དུ་འགྲོ་གི་ཡོད་པ་ཡིན་ཙང་གང་གི་དོན་དུ་འགྲོ་བའི་ཚོང་ལ་སོགས་པའི་གི་བྱ་བ་ཁ་ཤས་སྙིང་རྗེ་སྤུན་ཀྱག་ཐུག་ག་འགྲོ་གི་ཡོད་རེད། ཁ་ཤས་ཡང་གནས་སྐོར་ལ་འགྲོ་གི་ཡོད་རེད། ད་དེ་གའི་དེ་ལས་ཀ་ག་རེ་བྱེད་ག་འགྲོ་གི་ཡོད་ན་ལས་ཀ་སོ་སོའི་གི་གང་བྱེད་ཡས་ཀྱི་ལས་དོན་དེ་གའི་དེ་དཀའ་ལས་རྒྱག་མི་དགོས་བྱས། དཀའ་ལས་དང་དེ་འདྲའི་ཞེ་པོ་ཅིག་འབད་བརྩོན་བྱེད་མི་དགོས་བྱས། ཨ་ནི་བྱེད་ཐུབ་ཡ་སྒྲུབ་ཐུབ་ཡ་ཅིག་བྱུང་བར་ཤོག་ཅེས་གསུངས། གང་གི་དོན་དུ་འགྲོ་བྱེད་པ། དེ་འབད་མི་དགོས། དེ་འབད་མི་དགོས་པ་ཟེར་ན་དཀའ་ལས་རྒྱག་མི་དགོས་པ་བྱས་ནས་ཨ་ནི་སོ་སོའི་གི་བསམ་པ་ནང་བཞིན་པ་བྱུང་བ་སྒྲུབ་ཐུབ་པ་བྱུང་བར་ཤོག་ཅེས་གསུངས་པ། ད་དེ་འབད་མི་དགོས་འགྲུབ་གྱུར་ཅིག་ཟེར་དོན་དག་དེ། གྲུ་དང་གྲུ་ཆེན་ཞུགས་པ་ན། ཡིད་ལ་བསམ་པ་འགྲུབ་གྱུར་ཏེ། ཆུ་ཡི་ངོས་སུ་ལྡིར་ཞིང་། གཉེན་དང་ལྷན་ཅིག་དགའ་བར་ཤོག་ད་གནའ་སྔ་མ་ཐག་རིང་པོ་རྒྱལ་ཁབ་ནས་རྒྱལ་ཁབ་ལ་འགྲོ་དུས་གྲུ་ནང་ལ་འགྲོ་དགོས་ཡ། ད་གྲུ་ཆེན་པོ་དེ་འདྲ་ནང་ཞུགས་འགྲོ་དགོས་དུས་ཨ་ནི་སོ་སོའི་གི་བསམ་པ་ནང་བཞིན་གྱི་ཨ་ནི་ལམ་ཁ་ལ་བར་ཆད་མེད་པ་དང་སོགས་པ་དེ་འདྲའི་ཨ་ནི་བྱུང་བར་ཤོག་ཞེས་གསུངས། ཆུ་ཡི་ངོས་སུ་ལྡིར་ཞིང་། གཉེན་དང་ལྷན་ཅིག་དགའ་བར་ཤོག་འོ་ད། གལ་སྲིད་ཆུ་ཡི་སྒང་ལ་འགྲོ་དུས་ཙམ་པ་ལ་ད་ཆུ་ཡི་སྒང་ལ་འགྲོ་དུས་ང་ཚོ་ས་ཡི་སྒང་ལ་འགྲོ་བ་ནང་བཞིན་འཇམ་པོ་ཟེར་མཁན་ཡོད་མ་རེད། གཡུག་བསྡད་ཀྱི་རེད་བ། རྒྱ་མཚོའི་རླབས་དང་དེ་འདྲའི་སྒང་ད་ཉེན་ཁ་ཡོད་རེད། སྟོབས་སྒྱོགས་ལོག་ཡ་སོགས་འགྲོ་དུས་ནི་གྲུ་གཟིངས་མགོ་རྟིང་ལོག་ཡ་སོགས་འདྲ་ཉེན་ཁ་ཡོད་དུས་ད་ཆུ་ཡི་ངོགས་ལ་ཡ་འགྲོ་དུས་ཨ་ནི་དཔེ་ཆུ་འཇམ་པོ་ས་ཡི་སྒང་ལ་འགྲོ་བ་ནང་བཞིན་དཔེ་བདེ་པོ་བྱས་ནས་འགྲོ་ཐུབ་ཡ། ཨ་ནི་འགྲོ་ནས་ཨ་ནི་སོ་སོ་ས་ཆ་ག་བ་ལ་འགྲོ་དགོས་ཡིན་ན་དེ་ལ་ཕར་སླེབས་བྱས་སོ་སོའི་གི་གཉེན་ཐུག་དགོས་ཡིན་སྤུན་ཀྱག་ཐུག་དགོས་ཡིན་ན་ཚོང་རྒྱག་དགོས་ཡིན་ན་ག་རེ་བྱེད་དགོས་ཡིན་ན་ཨ་ནི་སོ་སོ་དེ་གའི་དེ་ཨ་ནི་ཅིག་སེམས་པ་སྐྱིད་པོ་བྱས་ནས་བྱེད་ཐུབ་ཡ་ཅིག་བྱུང་བར་ཤོག་ཅེས་གསུངས་པ། ཆུ་ཡི་ངོས་སུ་ལྡིར་བྱས་ནས་བདེ་པོ་ཐང་པོ་ཅིག་ཕར་ཕྱིན་ནས་ཨ་ནི་སོ་སོའི་གི་གཉེན་དང་ཨ་ནི་ལྷན་ཅིག་ད་ག་ནང་བཞིན་ཚོང་རྒྱག་ཡིན་ན་ག་རེ་ཡིན་ན་ད་དེ་ཚོ་ལ་ཡ་ཨ་ནི་ཅིག་སེམས་པ་སྐྱིད་པོ་བྱས་ནས་དགའ་པོ་བྱས་ནས་བྱུང་ཐུབ་ཡ་ཅིག་བྱུང་བར་ཤོག་ཟེར་ནས་སྨོན་ལམ་བསྐྱོན་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་མྱ་ངན་ལམ་གོལ་འཁྱམས་པ་འདྲ། མགྲོན་པོ་དག་དང་འཕྲད་གྱུར་ནས། ཆོམ་རྐུན་རྟག་ཏུ་འཇིགས་མེད་པར། མི་ངལ་བདེ་བླག་ལྡོངས་པར་ཤོག་ཅེས་གསུངས་པ་ད། ད་མྱ་ངན་ལམ་གོལ་འཁྱམས་པ་ན། མྱ་ངན་ཟེར་ཡ་དེ་ད་སེམས་ནང་ལོགས་ལ་ཞེད་སྣང་དང་དངངས་སྐྲག་ལམ་གོལ་བ་ཟེར་ན་ལམ་ཁ་ནོར་ནས་འགྲོ་བསྡད་མཁན། ད་དེ་རིང་སང་ཉིན་འཛམ་བུ་གླིང་འདི་ཡག་པོ་འདུག་ཨ་མེད། ནེ་བི་གེ་ཤན་ཟེར་བ་རེད། ད་གུ་གལ་མེབ་ཟེར་ཡ་དེ་འདྲ་མང་པོ་འདུག་ཨ། དེ་རིང་སང་ཉིན་མེ་ཕར་ཚུར་འགྲོ་དུས་གུ་གལ་ལ་ཡ་ལྟ་ནས་མི་སུ་ཞིག་ལ་སྐད་ཆ་དྲི་དགོས་མ་ད་ད་ར་ཏག་ཏག་ས་ཆ་ཏག་ཏག་ཁོར་སྐྱེལ་གི་འདུག་ད་གནའ་སྔ་མ་དེ་འདྲའི་མེད་དུས་ཙམ་པ་ལ་ཨ་ནི་ལམ་ཁ་དེ་གའི་དེ་ནོར་ནས་ཤིང་ནགས་དཀྱིལ་ལ་འགྲོ། ལམ་ཁ་དཔེ་ནོར་ནས་སླེབས་དགོས་ས་དེ་ལ་མ་སླེབས་པ་བྱས། མི་སླེབས་དགོས་ས་ཞེད་སྣང་ཚ་བོ་དེ་འདྲའི་དཔེ་སྟག་ཚང་དགོན་འདྲ་དང་གཟིག་ཚང་དགོན་འདྲ་ལས་བཟོ་འདྲ་བོ་དེ་འདྲའི་ ཨ་ནི་དཔེ་ཁ་ཤས་འཁྱམས་ནས་ཚེ་སྐོར་ར་བརྒྱབ་ནས་ས་ཆ་དེ་ལ་སྐོར་ར་བརྒྱབ་ནས་ཉི་མ་གཅིག་གཉིས་ལྷག་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཆ་ནས་མྱ་ངན་ལམ་གོལ་འཁྱམས་པ་རྣམས། མྱ་ངན་ད་སེམས་ནང་ལ་སྡུག་བསྔལ་ཆེན་པོ་ཡོད་པ། ལམ་གོལ་ནས་ལམ་ཁ་ཧ་མ་གོ་ནས་འཁྱམས་བསྡད་མཁན་དེ་ཚོ་ལ། མགྲོན་པོ་དག་དང་འཕྲད་གྱུར་ནས། ད་མགྲོན་པོ་དག་དང་འཕྲད་གྱུར་ནས་ཟེར་ལམ་ཁ་ལ་ཡ་ཨ་ནི་སོ་སོ་ས་ཆ་ག་བ་ལ་ཕེབས་ཀྱི་ཡིན་ན་ཡང་ཕེབས་ས་གི་དེ་ལ་ཡ་འགྲོ་མཁན་གྱི་མགྲོན་པོ་དེ་འདྲས་ལམ་ཁ་རྒྱུས་ཡོད་ཡོད་མཁན་གྱི་མགྲོན་པོ་དག་དང་འཕྲད་པར་ཤོག་ཟེར་ནས་གསུངས་པ། ད་ལམ་ཁ་རྒྱུས་ཡོད་མཁན་གྱི་མགྲོན་པོ་ཅིག་དང་འཕྲད་པ་ཡིན་ན་མགྲོན་པོ་དེ་གིས་ཁྲིད་འགྲོ་གི་བ། འོ་ད་དེ་གསུངས་ད། མྱ་ངན་ལམ་གོལ་འཁྱམས་པ་ན། མགྲོན་པོ་དག་དང་འཕྲད་གྱུར་ནས། ཆོམ་རྐུན་རྟགས་སུ་འཇིགས་མེད་པར། མི་ངོམས་བདེ་ལ་འདོང་བར་ཤོག་ཟེར། ད་ཆོམ་རྐུན་ཟེར་ལམ་ཁ་ལ་ཡ་ནི་རྐུན་མ་ཡོད་བསྡད་པའི་ལུང་པ་ཡོད་གནའ་སྔ་མ་ཡོད་ས་ར་ནི་སྟག་ཤིང་ནགས་དེ་ཚོ་འགྲོ་སྟག་སོགས་ཀྱི་འཇིགས་པ་མེད་པ་བྱས། མི་ངོམས་ཟེར་དུས་ཙམ་མི་ངོམས་ལབ་ཡ་དེ་ད་ལྟ་འདི་ནང་ལ་མི་ངལ་བྲིས་ཤག་མི་ངལ་ལབ་ན་དཀའ་ལས་རྒྱག་པ་ཟེར་བ་ར་ངལ་བ་མེད་པ། སོ་སོ་ལས་སླ་པོ་ཐོན་བདེ་བླག་ཟེར་ན་ལས་སླ་པོ་བྱས་ནས་ཨ་ནི་སོ་སོ་གང་འགྲོ་དགོས་ས་གི་ཨ་ནི་ས་ཆ་དེ་ལ་སླེབས་ནས་ཨ་ནི་སྡུག་བསྔལ་ཐམས་ཅད་ལས་ཐར་བར་ཤོག་ཞེས་གསུངས་པ་རེད། མི་ངལ་བདེ་བླག་འདོང་བར་ཤོག་ཟེར་དོན་དག་དེར། ཡིན་ནའི་འདི་ཀུན་བཏུས་ཀྱི་སྔོན་མ་མི་ངལ་ཡིན་ས་མ་རེད། མི་ངམ་ཡིན་ས་རེད་ཞེས་གསུངས་སོང་། ད་མི་ངམ་ལབ་ན། ས་ཆ་འདི་ང་འདི་རྗེས་ལ་རྗེས་འཇུག་མ་འདི་བསྐྱོན་པ་ཡིན་ན་མི་ངམ་ཟེར་དོན་དག་འདི་བྱང་ཐང་། ས་ཆ་བྱང་ཐང་དེ་རིང་སང་ཨ་ཧྥི་རི་ཀ་ལུང་པ་འདི་ཚོ་ཨ་ཧྥི་རི་ཀ་གི་ས་ཧྥ་རི་ཡིན་ཞེས་ལབ་ཀྱི་འདུག་ལུང་པ་འདི་ཚོ་ནི་ས་ཧྥ་རི་ཡིན་ན་ས་ཧྥ་རི་ཡིན་ན་ཞེས་གསུངས་དང་། ཕལ་ཆེར་ས་ཧྥ་རི་ཡིན་ཞེས་ཟེར་གྱི་འདུག་ད་གང་ལྟར་དཔེ་དེ་ལུང་པ་ཁོ་རང་བྱེ་ཐང་བྱས། ཨ་ནི་ཕྱོགས་ག་བར་འགྲོ་ཧ་གོ་བ་མ་རེད། ད་ཨིན་ཇིའི་ཚིག་ལ་ཞུས་ན་ཌའི་རེག་ཤན་ཁྱོན་ནས་ཧ་མ་གོ་ནས། ས་ཆ་ག་བར་འགྲོ་ན་དཔེ་ལྷག་ནས་ད་ཕྱོགས་ག་བར་འགྲོ་ན་འགྲོ་མ་ཤེས། ད་གནའ་སྔ་མ་ཡིན་ན་སྙིང་རྗེ་ཀམ་པཱས་ལབ་ཁྱེར་འདུག་ཨ་མི་ཤར་ག་བར་འདུག་བྱང་ག་བར་འདུག་ལྟ་ཡ་གི་ཅིག་ཡོད་ར། ད་ངར་ལྕགས་ཀྱི་དེ་འདྲའི་ཁྱེར་འདུག་ཀམ་པཱས་ལབ་ཁྱེར་འདུག་ད་ཕྱི་རྒྱལ་ཚོ། ད་དེ་འདྲའི་མེད་ན་ཚར་ཚར། ད་ལུང་པ་དེ་འདྲའི་སླེབས་ས་ཆ་བྱང་ཐང་དེ་འདྲའི་ད་ཕྱོགས་ག་བར་འགྲོ་ཧ་གོ་མ་རེད། ལམ་ཁ་རྒྱུན་མེད་ས་དེ་འདྲ་སླེབས་ཡོད་ར། འོ་ད་དེ་ཚོ་གི་དེ་འདྲའི་གི་ས་ཆ་དེ་འདྲའི་སླེབས་པ་ཡིན་ན་ཨ་ནི་མི་ངོམས་བདེ་བླག་འདོང་བར་ཤོག་ལས་སླ་པོ་བྱས་ནས་སོ་སོ་ག་བ་ལ་ཕེབས་དགོས་ཡོད་ན་དེ་ལ་ཡ་འགྲོ་ཐུབ་ཡ། བདེ་པོ་ཐང་པོ་བྱས་ནས་སླེབས་ཐུབ་ཡ། འོ་དེ་འདྲའི་ཅིག་བྱུང་བར་ཤོག་ཟེར་ནས་སྨོན་ལམ་བསྐྱོན་པར་ད། ཆོམ་རྐུན་རྟགས་སུ་འཇིགས་མེད་པར། མི་ངོམས་བདེ་བླག་འདོང་བར་ཤོག་ཟེར་ནས་གསུངས་པ་དེ་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་དེ་རིང་མཚམས་འདི་ལ་བཞག་རོགས། ཡང་ང་ཚོ་མང་དྲགས་ན་ཡང་སྐྱོན་ཅིག་ཡོད་རེད། ཉུང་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 བྱས། གང་ལྟར་ལེའུ་10་པ་དེ་ཉུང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 ་བྱས། ད་ངའི་བསམ་པ་ལ་ད་ནི་ཅིག་ད་ག་ལ་ར། ཐེངས་གཉིས་གསུམ་ཅིག་ནང་ཚར་བ་བྱེད་དགོས་བསམ་སོང་། ད་ཐེངས་གཉིས་གསུམ་ནང་ད་ཚར་ས་མ་རེད། ཡིན་ནའི་ཉུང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 ་བྱས་ནས་ཨ་ནི་ག་ཚོད་ག་དུས་ཚར་བ་ཡིན་ན་བྲེལ་བ་ཁེལ་མི་འདུག་ཁྱེད་རང་ཚོ་གསན་མཁན་ཡིན་ན་རྒྱུན་རིང་པོ་ཉན་པ་ལས་དེ་རིང་ཏོག་ཙམ་ཏོག་ཙམ་བྱས་ནས་སང་ཉིན་ཏོག་ཙམ་ཏོག་ཙམ་བྱས་ནས་ཉན་པ་ཡིན་ན་ལས་སླ་ཡོང་གི་རེད་བ། འོ་དེ་འདྲ་ཡིན། དེ་རིང་མཚམས་འདྲ་བོ་དེ་ལ་བཞག་གི་ཡིན། གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།